རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་18རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁོང་གིས་རྒྱལ་སྤྱིའི་གསར་ཁང་དང་ཐའེ་ཝན་གྱི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། AI 红利 ཟེར་འཇོན་མི 共享། AI ལས་དེ་ཡག་པོ་ཞིབ་འཇུག་བྱུང་བའི་རྐྱེན་བྱས་ཡིན་ན་མིས་བཟོས་རིག་ནུས་དེ་ཨ་ནི་全民 ལབ་ན་ཐའེ་ཝན་ནང་ཡོད་པའི་མི་མང་ཚང་མ་ལོ་མཉམ་དུ་མཉམ་སྤྱོད་བྱེད་ཀྱི་ཡིན། སྐྱིད་པོ་བཏང་གི་ཡིན་ཟེར་བ། 明年每人即发现金1万元 ཟེར། རྗེས་མ་ལོ་ལ་ཡིན་ན་མི་རེ་རེ་མི་རེ་ངོ་རེ་རེད་པ། ཐའེ་ཝན་གྱི་མི་སེར་དེ་ཚོའི་གི་ལག་པ་ལ་ཡིན་ན་དངུལ་སྨར་ཐའེ་ཝན་གྱི་དངུལ་སྒོར་མོ་10000་གནང་གི་ཡིན། 今年上半年 ཟེར། ད་ལོ་ལོ་སྟོད་ལ་རེད་པ། 台湾经济成长率写下半世纪以来同期最佳表现 ཟེར། ཐའེ་ཝན་གྱི་དཔལ་འབྱོར་གྱི་ཡར་རྒྱས་འགྲོ་ཡས་དེ་ནི་དུས་རབས་ཕྱེད་ཀའི་ནང་ལ་རེད་པ་ཡག་ཤོས་ཅིག་བྱུང་སོང་གྲུབ་འབྲས་རེད་པ། 半世纪 ཟེར་འདུག་པ། 世纪 ལབ་ན་དུས་རབས་གཅིག་རེད་པ། དུས་རབས་གཅིག་ལོ་100་ཡོད་རེད་པ། དེ་ནས་ལོ་50ནང་ལ་ཟེར་ད་半世纪 ལབ་ན་འོ་དེའི་ནང་ལོགས་ཡིན་ན་སྔོན་མ་ནས་བྱུང་མྱོང་མེད་སྐྱོ་གི་དཔལ་འབྱོར་གྱི་ཨ་ནི་འཕར་ཚད་སོང་བར་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ཕྱིན་སོང་ལབ་དེ། 这份成绩来自各行各业 ཟེར། ཐའེ་ཝན་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་འགྲོ་ཡས་དེ་ཡིན་ན་ལས་རིགས་འདྲ་མིན་སྣ་ཚོགས་ཡོད་རེད་པ། ཐའེ་ཝན་ནང་ལོགས་འོ་དེ་ཚོའི་ནང་ལ་དཀའ་ལས་རྒྱབ་མཁན་མི་ཚང་མས་མཉམ་དུ་བྱས་བྱས་ཡིན་ན་དེའི་འབྲས་བུ་ཡོང་རྒྱུ་ཞིག་རེད། 每一位台湾人的共同努力 ཟེར། ཨ་ནི་ཐའེ་ཝན་ནང་ལོགས་ཡོད་པའི་མི་སེར་དེ་ཚོ་ཚང་མས་དཀའ་ལས་བརྒྱབ་པའི་འབྲས་བུ་ཅིག་རེད། 政府不只会把握 AI 与科技的产业机会。 ཐའེ་ཝན་གྱི་གཞུང་གིས་ཡིན་ན་མིས་བཟོས་རིག་ནུས་དང་ཨ་ནི་བཟོ་རིག་པ་ཡོད་རེད་པ། དེ་ཚོའི་གི་གོ་སྐབས་གཅིག་པོ་བླང་ཡས་དེ་མིན་པ་བྱས་རེད་པ། 也会照顾在服务业、传统产业、中小微企业及第一线认真打拼的人 ཟེར། དེ་གི་ཐའེ་ཝན་གྱི་གཞུང་གིས་ཡིན་ན་ཨ་ནི་ཉིན་ལྟར་རེ་བཞིན་ལས་ཀ་ཧུར་ཐག་བྱེད་མཁན་གྱི་མི་ཡོད་རེད་པ། དེ་ཚོ་ལ་ཨ་ནི་ལྟ་སྐྱོང་གནང་གི་ཡིན། སྲོལ་རྒྱུན་གྱི་དེ་འདྲའི་ད་ཕྱག་ལས་འདྲ་ཡོད་རེད་པ། དེ་ཚོ་གནང་མཁན་ལ་ལྟ་རྟོག་གནང་གི་ཡིན། ཞབས་ཞུ་དང་སྲོལ་རྒྱུན་གྱི་བཟོ་གྲྭ་དང་ཚང་མ་ལོག་ལ་ཡིན་ན་ཐའེ་ཝན་གྱི་གཞུང་གིས་ཡིན་ན་ལྟ་རྟོག་གནང་གི་ཡིན། 让经济成长真正照顾到每个家庭的生活 ཟེར། ད་ཐའེ་ཝན་ནང་ལོགས་ལ་དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུ་དེ་ཡིན་ན་ཨ་ནི་ཐའེ་ཝན་གྱི་ཁྱིམ་ཚང་མི་རེ་ངོ་རེ་ལ་ལྟ་སྐྱོང་གནང་གི་ཡིན། ད་ཐའེ་ཝན་གྱི་གཞུང་གིས་ནམ་རྒྱུན་འགྲོ་གྲོན་བཏང་ཡ་འདི་བྱས་ཏག་ཏག་ཅིག་བཞག་ཡ་བྱས། འདི་ག་ལ་ཡང་བུ་ལོན་འཐོལ་པ་མ་བཟོ་ཡ་ཅིག་ཡོད་རེད་པ། 债务净额不增加 ཟེར་གྱི་འདུག་ག་བྱས་འདི་བཞག་ད་གཞུང་གི་བུ་ལོན་དེ་ཚོ་ཡང་འཐོལ་པ་མ་ཕྱིན་པ་བྱས་རེད་པ། ཏག་ཏག་ཅིག་བཞག་བྱས་ཡིན་ན 明年即发1万元 ཟེར། རྗེས་མ་ལོ་ལ་ཡིན་ན་ཨ་ནི་མི་མང་རེ་རེ་གི་ལག་པ་ལ་ཡིན་ན་སྒོར་མོ་10000་10000་སྤྲད་ཀྱི་ཡིན་ཟེར། 为家庭减轻一点负担 ཟེར། ཨ་ཁྱིམ་ཚང་གི་གནོན་ཤུགས་འབྱོར་པ་འོང་དེ་ཉུང་བཏང་ཆེད་དུ་ཡིན་ཟེར། 增加一份安心 ཟེར། སེམས་པ་ལྷོད་ལྷོད་ཅིག་ཆགས་ཡ་ཆེད་དུ་ཡིན་ཟེར་བ། ཨ་ནི 发现金之外加薪减税 ཟེར། རྗེས་མ་ལོ་ལ་མི་རེ་ངོ་རེ་ལ་སྒོར་མོ་10000་གནང་པའི་སྒང་ལ་ད་དུང་加薪 གླ་ཆ་དེ་འཐོལ་པ་རྒྱག་པ་ཡིན་ཟེར། 减税 ལབ་ན་ཁྲལ་དེ་ཡིན་ན་ཉུང་རུ་བཏང་གི་ཡིན་ཟེར། 增福利 福利 ལབ་ན་བེ་ནི་ཕིཊ་ཟེར་བ་ཁེ་ཕན་འདྲ་ཡོད་རེད་པ། རྔན་པ་འདྲ་འོང་དེ་འདྲ་མང་ང་བཏང་སྤྲད་ཀྱི་ཡིན་ཟེར། 少负担 ཨ་ནི་དཔུང་པའི་སྒང་གི་གནོན་ཤུགས་དེ་ཉུང་རུ་བཏང་གི་ཡིན་ཟེར་བ། 并建设我们会继续推动 ཟེར། ཨ་ཁོ་དེ་འདྲའི་སྤྱི་ཚོགས་ལ་ཁེ་ཕན་བྱས་དེ་ཡིན་ན་མུ་མཐུད་བྱས་ནས་མི་མང་ལ་ཁེ་ཕན་མང་པོ་ཞིག་སྒྲུབ་ཀྱི་ཡིན་བྱས་བྱས་ཡིན་ན། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་གིས་ཐའེ་ཝན་གྱི་གསར་ཁང་དང་རྒྱལ་སྤྱིའི་གསར་ཁང་ནང་འདྲ་ཞིག་མཉམ་ཞུགས་གནང་ཤག་ད་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁོང་གིས་ཡིན་ན་ཐའེ་ཝན་གྱི་མི་རེ་ངོ་རེ་ལ་རེད་པ། མི་སེར་ལག་པ་ལ་ཡིན་ན་ཐའེ་ཝན་གྱི་ནིའུ་ཐའེ་ཝན་ཌོ་ལར་ཟེར་འདུག་སྒོར་མོ་10000་གནང་གི་གསུངས་སོང་། དེ་ཡིན་ན་ཨ་སྒོར་འདིར་ཤག་320ཟེར་ཤག་ད་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁོང་གིས་གསུངས་པ་ནང་བཞིན་ཐའེ་ཝན་གྱི་ད་ལྟ་ད་ལོ་50ཞིག་ནང་ལོགས་ཡིན་ན་ད་ལོ་ལོ་ཕྱེད་ཀ་དེ་རེད་པ། པེ་ཤ་མང་ཤོས་བཟོ་ཡས་ཀྱི་དུས་ཚོད་ཅིག་ཆགས་སོང་ཟེར། ལོ་རྒྱུས་ནང་ཟིན་ཐོ་གསར་པ་ཞིག་བཀོད་སོང་ཟེར་བ། ཐའེ་ཝན་འདི་འབར་བསྡད་ཡོད་ཟེར་བ། ད་ལྟ་འོང་འདི་གསུང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། མིས་བཟོས་རིག་ནུས་ཀྱི་ཀླད་པ་བཟོ་ཤེས་མ་རེད་པས། ཅིབ་ལབ་དེ་བཟོ་མཁན་གྱི་བཟོ་གྲྭ་ཆེ་ཤོས་དེ་ཡིན་ན་ཐའེ་ཝན་ནང་ལོགས་ཡོད་རེད་ཟེར། ཐའེ་ཝན་ཡིན་ན་ད་ལྟའི་ཆ་ནས་ཡིན་ན་དངུལ་ཧང་སང་མང་པོ་ཞེ་པོ་ཅིག་བཟོས་དང་བཟོ་བཞིན་པ་རེད། ཐའེ་ཝན་གྱི་མིས་བཟོས་རིག་ནུས་ཀྱི་ཅིབ་ལབ་དེ་བཟོས་བྱས་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ལ་བཙོང་གི་རེད། 2026གི་GDP ཟེར་བ་འོང་དེ་ལ་ལྟ་དུས་ཙམ་པ་ཡིན་ན། 11.5%སྔོན་མ་ལོ་ལས་མང་འཕར་ཡས་འབྱོར་བ་སྒང་འགྲོ་ཤག་ལབ་བསྡད་ཤག་ འོ་འདི་ཡིན་ན་ད་ལྟ་AI་མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་སླེབས་དུས་ཡིན་ན་ཐའེ་ཝན་གྱི་ཅིབ་དེང་དུས་ཀྱི་བཟོ་རིག་པ་དང་ལྡན་པའི་ཅིབ་ལ་བཟོས་བྱས་བཙོང་གི་རེད། འོ་འདི་དཔེ་ཤ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར། ལའེ་ཆིང་ཏེ་གིས་ཡིན་ན་རྗེས་མ་2027་ནང་ལོགས་ཡིན་ན་ཐའེ་ཝན་གྱི་New Taiwan Dollar ཟེར་འདུག་བ། NTW NT dollar ཡིན་ན་ཐེར་འབུམ་235.7་ཅིག་ཡིན་ན་མི་མང་ལ་གནང་ཡ་ཡིན་གསུངས་བསྡད་ཤག AI་བརྒྱུད་ཁེ་ཕན་རག་རྒྱུ་དེ་ནས་ཡིན་ན་མི་མང་ལ་བགོ་བཤའ་རྒྱག་གི་ཡིན་ཞེས་བྱས་རེད་པ། འོ་འདི་འདྲ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡང་གཏམ་བཟང་ཞིག་འདུག་ད་འདི་ག་རེ་འདུག་ཞུས་པ་ཡིན་ན་ཁ་སང་ཉི་མ་རྒྱ་མཚོའི་མཐའ་ལ་སྤུ་གུ་གཅིག་ཆུ་ནང་དིམ་བྱས་ཡིན་ན་ཨ་རིའི་གི་བུ་རྒྱ་མཚོའི་མཐའ་ལ་སྲུང་སྐྱོབ་བྱེད་མཁན་ལས་ཀ་བྱེད་མཁན་ལོ་16་བྱེད་རྒྱུ་གཅིག་གི་བུ་གཅིག་ཆུ་ནང་ནས་བསྐྱབས་སོང་ང་། བུ་དེ་བསྐྱབས་བསྡད་རྒྱུ་ཡོད་མ་རེད་པས། བུ་ཆུང་ཆུང་འོ་དེ་ཡིན་ན་མི་གཞན་པ་གཅིག་གིས་པར་རྒྱག་འདུག་ག་པར་རྒྱག་རྒྱུ་དེ་ཡིན་ན་བརྙན་ཐུང་རྒྱག་རྒྱུ་དེ་ཡིན་ན་སྤྱི་ཚོགས་དྲ་ལམ་ནང་ཧང་སང་གི་བརྒྱུད་སྐུར་ཆེན་པོ་ཕྱིན་བྱས་ས་ཡ་མང་པོ་ལྟ་མཁན་བྱུང་སོང་ང་། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལ་ག་རེ་གསུངས་སོང་ལབ་ཡིན་ན་བུ་ལོ་16་བྱེད་རྒྱུ་གི་མིང་ལ་Ryder Williams ལབ་འདུག་ག་ཁོ་རང་ཡིན་ན་འཚོ་བ་དངོས་ཀྱི་དཔའ་བོ་རང་རེད། ཨིན་སྐད་ནང་ཞུས་ན་real life hero ཟེར་འདུག་ག་བྱས་ཙང་ཁོང་གིས་ཡིན་ན་ལོ་16་བྱེད་རྒྱུ་གི་ལོ་སྲུང་སྐྱོབ་བྱེད་མཁན་གྱི་ཆེད་ལས་པ་Ryder Williams དང་དེ་ནང་བཞིན་ཁོང་གིས་བསྐྱབས་པའི་ལོ་10་བྱེད་རྒྱུ་གི་སྤུ་གུ་མིང་ལ་Nathaniel Rai ལབ་ཀྱི་རེད་པ། འོ་དེ་ཡིན་ན་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་གི་ཡིན་གསུངས་འདུག་ག་བྱས་ཙང་མདང་དགོང་དགོང་དག་2026་སྤྱི་ཟླ་8་པའི་ཚེས་17་གྱི་ཉིན་མོ་དེ་ལ་ཡིན་ན་དངོས་སུ་སྲིད་འཛིན་ཁྲོམ་གྱིས་ཡིན་ན་ལོ་16་རྒྱ་མཚོའི་མཐའ་ལ་སྲུང་སྐྱོབ་བྱེད་མཁན་ཆེད་ལས་པ་Ryder Williams དང་ཁོང་གིས་བསྐྱབས་པའི་ལོ་10་བྱས་པའི་སྤུ་གུ་Nathaniel Rai ལབ་ཞིག་འདུག་ག་འོ་འདི་ཕོ་བྲང་དཀར་པོ་ལ་གདན་ཞུ་གནང་ཤག་དེ་ཁྲོམ་གྱི་གསར་ཁང་Fox གསར་ཁང་ཡོད་པ་དེ་ནས་སྤྱི་ཚོགས་དྲ་ལམ་དང་ཨ་ནི་གསར་ཁང་ནང་ལོགས་ལ་བརྙན་པར་མང་པོ་ཅིག་མཉམ་སྤྱོད་གནང་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་བུ་སྐྱབས་མཁན་ཡོད་མ་རེད་པས། Ryder Williams ལ་ལོ་16་བྱེད་རྒྱུ་དང་ཨ་ནི་ཁོ་རང་གི་སྐྱབས་སའི་གི་བུ་ལོ་10་བྱེད་རྒྱུ་ཞིག་འདུག་ག་འོ་འདི་ཚོ་ཚང་མའི་གི་ནང་མི་ཡང་ཨ་ནི་ཕོ་བྲང་དཀར་པོའི་གི་Oval Office ལབ་ཞིག་འདུག་ག་འོ་འདི་ནང་ལོགས་ལ་གདན་འདྲེན་ཞུས་པ་རེད་ཟེར། གདན་འདྲེན་ཞུས་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁོང་ལ་བསྟོད་ར་ཞེ་པོ་ཅིག་བཏང་བ་རེད། བུ་དེ་ལ་ཡིན་ནའི་ལས་གཟེངས་རྟགས་ཅིག་ཕུལ་གནང་ཡོད་པ་དེ་འདྲ་གནང་ཤག་ལོ་16་བྱས་པའི་Ryder Williams ལབ་ཡ་དེ་ཡིན་ན་འཚོ་བ་དངོས་ཀྱི་དཔའ་བོ་རེད། ཨ་ནི་བུ་ལོ་10་བྱས་པ་དེ་བསྐྱབས་པ་ལ་ཐུགས་རྗེ་ཆེ་གསུངས་ཤག་ལོ་16་བྱེད་རྒྱུ་གི་བུ་དེ་ལ་ཡིན་ན་High Civilian Honor ལབ་ཞིག་འདུག་པ། མི་སེར་དཀྱུས་མའི་གི་རླབས་ཆེན་གྱི་བྱ་བ་གནང་རྒྱུ་ལ་ཨ་རིའི་ནང་ལོགས་ལ་གཟེངས་རྟགས་ཤིག་ཕུལ་གནང་འདུག་པ། འོ་འདི་ཕུལ་བ་རེད། ཁོ་རང་གི་བློ་སྟོབས་དེ་ལ་བསྔགས་བརྗོད་ཚད་མེད་གནང་ཤག Ryder Williams ལ་ལོ་16་བྱེད་རྒྱུ་བུ་ཞིག་འདུག་ག་དེ་ལ་མ་འོངས་པ་རང་ག་རེ་བྱེད་སྙིང་བཅུག་འདུག་ཟེར་བྱས་སྐད་ཆ་དྲིས་པ་རེད་ཟེར། སྐད་ཆ་དྲིས་དུས་ཙམ་པའི་བུ་དེ་ཡིན་ན་མ་འོངས་པ་ཁོ་རང་ཡིན་ན་མེ་གསོད་རུ་ཁག་ཅིག་བྱེད་ཀྱི་ཡིན་ལབ་བསྡད་ཤག Firefighter ཟེར་བ། ཁོང་གི་བུ་ལོ་10་བྱེད་རྒྱུ་སྐྱབས་ས་དེ་ཡིན་ན་སྐྱབས་དུས་ཡིན་ན་སྤྱི་ཟླ་7་པའི་ཚེས་པ་25་Seabird State Beach ལབ་ཞིག་འདུག་ཨ་ནི་དེ་ཡིན་ན་ས་ཆ་Santa Cruz ལ་ཀ་ལི་ཧྥོར་ནི་ཡ་ནང་ལོགས་རེད་ཤག་འོ་དེ་འདྲའི་ལོ་16་བྱས་པའི་སྤུ་གུ་དེ་བུ་ལོ་10་བྱས་པ་ཞིག་བསྐྱབས་པའི་རྐྱེན་བྱས་ནས་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་རྗེས་གཟེངས་རྟགས་ཕུལ་གནང་ཤག་འོ་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་པེ་ཅིང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་པེ་ཅིང་ནང་ལོགས་ལ་ཡིན་ན་སྤྱི་ཟླ་8་པའི་ཚེས་16་གི་ཉིན་མོ་དེ་ལ་Seven Fresh Coffee ཞེས་པ་ཅིག་ཨ་ནི་པེ་ཅིང་ནང་ལོགས་བཙུགས་ཤག་དེ་ཡིན་ན་མི་ཁོ་རང་མགོ་མེད་པ་བྱས་མིས་བཟོས་རིག་ནུས་ཀྱི་ཨ་ནི་ཚིགས་བཅད་ཁང་ཅིག་རེད་ཤག་དེའི་ནང་ལོགས་ལས་ཀ་བྱེད་མཁན་ཡིན་ན་འཕྲུལ་ཆས་རེད་ཤག་པ། ཚིགས་བཅད་བཟོ་མཁན་བྱས་ཚིགས་བཅད་སྤྲད་མཁན་བྱས་ཚང་མ་ཞབས་ཞུ་བ་དང་ཚང་མ་ལོ་ཡིན་ན། ཚིགས་བཅད་ཁང་དེ་ཡིན་ན་ཆུ་ཚོད་24་ལས་ཀ་བྱེད་བསྡད་ཡོད་རེད་པ། འཕྲུལ་ཆས་དེ་ཚོས། འོ་འདི་ཀོ་ཧྥི་ཤོབ་དེ་ཡིན་ན་པེ་ཅིང་གི་Galaxy Soho ལབ་ཞིག་འདུག་ས་ཆ་འོ་འདི་ལ་ཡོད་རེད་ཟེར། ད་འདི་སྐད་གྲགས་ཆེན་པོ་ག་རེ་བྱས་ནས་ཆགས་བསྡད་འདུག་ལབ་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་མིས་བཟོས་རིག་ནུས་ཀྱིས་བཟོས་པའི་ཚིགས་བཅད་ཁང་དང་ཨ་ནི་མིས་བཟོས་རིག་ནུས་ཀྱིས་ཆུ་ཚོད་24་ལས་ཀ་བྱས་བྱས་24་ནང་ལོགས་ལ་ཡིན་ན་ད་ཆུ་ཚོད་1་ནང་ལོགས་ལ་ཡིན་ན་མིས་བཟོས་རིག་ནུས་དེ་ཡིན་ན་ཚིགས་བཅད་ཕོར་པ་202་བཟོ་གི་རེད། འོ་འདི་ཡིན་ན་ད་ལྟ་བར་དུ་ད་མིས་བཟོས་རིག་ནུས་གཅིག་གིས་ཡིན་ན་ཚིགས་བཅད་བཟོ་ཡ་མང་ཤོས་ཡོད་མ་རེད་པས། ལས་ཀ་མང་ཤོས་བྱས་ཅིག་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། པེ་ཅིང་ནང་ཡོད་པའི་ཚིགས་བཅད་ཁང་དེ་ནི་པེ་ཅིང་ནང་ལོགས་ལ་བཟོས་པའི་ཨ་ནི་མིས་བཟོས་རིག་ནུས་ཀྱི་ཚིགས་བཅད་ཁང་དེ་ཡིན་ན་ད་ལྟ་Guinness World Record ཟེར་བ་འཛམ་གླིང་ནང་སྔོན་མ་བྱུང་མྱོང་མེད་མཁན་གྱི་ཟིན་ཐོ་གསར་པ་ཅིག་ཡང་བཀོད་པ་རེད། དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་སི་རི་ལང་ཀ་གི་ཨེམ་ཆི་ལགས་ཀྱིས་རེད་པ། མི་གཅིག་རྩ་ནས་ཡིན་ན་མཁལ་རྡོ་རྒྱ་མ་3.1་ཅིག་མར་བཏོན་པ་རེད། གཤག་བཅོས་བཏང་བྱས་རེད་པ། ད་དེ་ཡིན་ན་ད་ལྟ་བར་དུ་མཁལ་རྡོ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་BBC་ནང་ལ་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན་སི་རི་ལང་ཀ་ནང་ལོགས་ཡོད་པའི་ཨེམ་ཆི་ལགས་འདྲ་གིས་ནད་པ་གཅིག་ལ་གཤག་བཅོས་བཏང་བྱས་ཡིན་ན་ཨ་ནི་དེ་རིང་ནད་པའི་གི་མཁལ་རྡོ་རྒྱ་མ་ 3.1་བྱེད་རྒྱུ་ཅིག་བཏོན་པ་རེད་ཟེར། ད་ལྟ་བར་དུ་ཡིན་ན་ཁྲལ་བསྡུ་བཏོན་རྒྱུ་ཆེ་ཤོས་དེ་ཡང་ཆགས་བསྡད་ཡོད་རེད། འཛམ་གླིང་གི་ལོ་རྒྱུས་ནང་ལ། གཤག་བཅོས་བཏང་ཡ་དེ་ཡིན་ན་སྔོན་མ་གི་བདུན་ཕྲག་དེ་ལ་གནང་ཡོད་རེད། དེ་ཡིན་ན་སི་རི་ལང་ཀ་ནང་ལོགས་ཡོད་པའི་ས་ཆ་ཏིན་ཁོ་མ་ལི་ལབ་ཞིག་འདུག་འོ་འདི་ལ། ནད་པ་དེ་ཡིན་ན་ད་ལོ་དགུང་ལོ་55་རེད་ཤག་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། སྔོན་མ་གི་བདུན་ཕྲག་སྤྱི་ཟླ་8་པའི་ཚེས་12་2026་གི་ཉིན་མོ་དེ་ལ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་པོ་ཞིག་རེད་པ། དེའི་མིང་ལ་ཀྲོའུ་རུང་ཅི་ཟེར་གྱི་འདུག་ཨ། འོ་དེ་ལོ་97་ལ་སོན་དུས་ཙམ་པ་ཡིན་ན་གྲོངས་སོང་ཟེར་གྱི་འདུག་ཨ། ད་གྲོངས་ཚར་བའི་རྗེས་སུ་ཡིན་ན་མྱ་ངན་ཞུ་མ་རེད་པས། རྒྱ་ནག་ནང་ལ་ཡིན་ན་ད་མྱ་ངན་ཞུ་ཡས་དེ་ཡིན་ན་ད་ལྟའི་ཆ་ནས་རྒྱ་ནག་གི་གཞུང་གིས་ཡིན་ན་དམ་དྲག་ཆེན་པོ་ཅིག་བྱེད་ཀྱི་འདུག་ལབ་བསྡད་ཤག་རེད་པ། རྒྱ་ནག་ནང་ལོགས་ལ་དམིགས་བསལ་གྱི་ད་ཁོ་རང་ཚོའི་གི་དཔོན་པོ་མཐོ་པོ་དེ་གྲོངས་ཚར་བའི་རྗེས་སུ་ཡིན་ན་མི་མང་དེ་ཚོ་འཛོམས་བྱས་མྱ་ངན་ཞུ་ཡས་དང་ཨ་ནི་འདྲ་ཡོད་རེད་པ། འོ་འདི་ལ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་དམ་དྲག་ཆེན་པོ་ཞིག་བྱེད་ཀྱི་འདུག་ཟེར་བ། ཅིག་གི་དབྱིན་ཇི་ལུང་པའི་གི་གསར་ཁང་རོའི་ཊར་སི་ལབ་ཡས་དེ་ག་རེ་བཤད་འདུག་ལབ་ཡིན་ན་ཐའེ་མེན་སི་ཁུ་ཝེར་ལབ་ཡས་ཡོད་རེད་པ། ཐའེ་མེན་ཐང་སྟེང་དེ་ག་ལ་ཡིན་ན་དམག་མི་མང་པོ་ཞིག་བཏང་བྱས་ནས་དམ་དྲག་བྱེད་ཀྱི་འདུག་ན། དྲ་རྒྱའི་ནང་ལ་ཀ་མེན་ཊི་ཟེར་བ་མཆན་བྱེད་རྒྱུ་ཀྲུའུ་ལབ་ཡས་ད་ཁོ་རང་དང་འབྲེལ་བ་ཡོད་རྒྱུ་ཡིན་ན་དེ་ཚོ་མེད་པ་བཟོ་གི་འདུག་ཟེར་བ། ཀྲུའུ་རོན་ཅི་ལབ་ཡས་དེ་གྲོངས་བྱས་ཡིན་ན་ཁོ་རང་གི་མྱ་ངན་ད་གྲོངས་ཚར་སོང་མྱ་ངན་བྱས་དེ་ཡིན་ན་ཆབ་སྲིད་ཐོག་ནས་ཡིན་ན་ཚོར་བ་རྣོན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟ་རྒྱ་ནག་གི་དཔོན་པོ་ཀྲུའུ་རོན་ཅི་ཞེས་པ་དེ་སྤྱི་ལོ་1998་ནས་2003་བར་དུ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་དེ་བྱས་བྱས་ཡིན་ན་རྒྱ་ནག་གི་དཔལ་འབྱོར་བསྒྱུར་བཅོས་བཏང་མཁན་གྱི་མི་སྣ་གལ་ཆེ་ཤོས་དེ་ཆགས་བསྡད་འདུག་རྒྱ་ནག་གི་ལོ་རྒྱུས་ནང་རེད་པ། རྒྱ་ནག་གཞུང་གིས་བདག་པོ་བརྒྱབ་སྟེ་གི་ལས་ཁུངས་དང་བཟོ་གྲྭ་དང་དེ་ཚོ་ཡིན་ན་མི་མང་ལ་རྩིས་སྤྲད་དང་མི་མང་ལ་ཨ་ནི་ཐོབ་ཐང་སྤྲད་ཡོད་རེད་པ། དེ་འདྲས་བྱས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་དེ་ཡིན་ནའི་ལས་ World Trade Organization ལབ་ཡས་ཞིག་འདུག་ག་འཛམ་གླིང་ཚོང་གི་ལྟེ་གནས་ཁང་དེ་ལ་ཨ་ནི་མཉམ་ཞུགས་བྱས་དེ་འདྲའི་ལས་ཀ་མང་པོ་ཅིག་བྱས་ཡོད་རེད། ཁོ་རང་གྲོངས་རྗེས་མྱ་ངན་བྱས་དེ་དམ་དྲག་ཅིག་བྱས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་གི་དཔོན་པོ་དེ་ཚོ་ཡིན་ནའི་ལས་མྱ་ངན་བྱས་ད་དེ་འདྲས་ཨ་ནི་ཤུགས་ཆེན་པོ་གསར་ཁང་ནང་ལ་བཏོན་ཡོད་མ་རེད་ཟེར། འོ་འདི་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཧྥ་རན་སི་གི་སྲིད་བློན་སེ་པ་སི་ཊིན་ལེ་ཁོར་ནུ་ཡོད་པ། ཁོང་གིས་ཡིན་ན་ད་ལྟའི་ཆ་ནས་ཧྥ་རན་སི་ནང་ལོགས་ལ་ཉེ་ཆར་ཤིང་ནགས་ཆེན་པོ་དེ་ཚོ་མེ་དྲག་ཐེབས་སོང་བ། མེ་དྲག་ཐེབས་སའི་གི་ས་ཆ་དམིགས་བསལ་གྱི་གནོད་འཚེ་ཆེན་པོ་ཕོག་ས་ཞིག་ཡོད་མ་རེད་པས། འོ་དེ་ཚོ་ཁོ་རང་སྐུ་ངོ་མ་ཐད་རེད་ཟེར། ད་ཕ་གི་ལ་ཡོད་པའི་མི་དེ་ཚོ་མཇལ་འཕྲད་གནང་ཡ་ཆོག་པ་དེ་འདྲས་གནང་ཡ་རེད། ཁ་སང་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་ཡིན་ན་ཧྥ་རན་སི་ནང་ལོགས་ཡོད་པའི་ཀྲང་ཧོ་ལེ་བྷོ་ཇི་ལབ་ཞིག་འདུག་འོ་འདི་ལ་ཡིན་ན་མི་200་ཙམ་ཅིག་འདུ་འཛོམས་བྱས་བྱས་ཡིན་ན་ཨ་ནི་ངོ་རྒོལ་གནང་ཤག་གནང་དགོས་ཀྱི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན་ཁ་སང་ཤིང་ནགས་མེ་དྲག་ཐེབས་པའི་རྐྱེན་བྱས་ཡིན་ན་མི་183་གྱི་ནང་མེ་དྲག་ཐེབས་སོང་ཟེར་བ། ད་ཁོང་ཚོ་ལ་གཞུང་གི་རོགས་སྐྱོར་དགོས་ཡོད་ཟེར་བྱས་སྐད་འབོད་གནང་བ་རེད། ཧྥ་རན་སི་གི་སྲིད་བློན་གྱིས་ཡིན་ན་ཧྥ་རན་སི་གི་ཡུ་རོ་ཟེར་གྱི་རེད་པ། ས་ཡ་12་ཙམ་ཅིག་ཨ་ནི་ཤིང་ནགས་མེ་དྲག་ཐེབས་བྱས་ཡིན་ན་ཁང་པ་མེད་འདྲ་ཆགས་རྒྱུ་མི་མང་པོ་འབྱོར་པ་དེ་ཚོ་ལ་རོགས་སྐྱོར་གནང་གི་ཡིན་གསུངས་བསྡད་ཤག་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ནའི་ལས་ཧྥ་རན་སི་བྱས་སྦེལ་ཇམ་བྱས་སི་པེན་དེ་ཚོ་ལ་ཡིན་ནའི་རོགས་སྐྱོར་གནང་ཡོད་རེད། ས་རྒྱལ་ཁབ་དེ་ཚོ་ལ་ཡིན་ནའི་ལས་མེ་སྐྱོན་ཤོར་བྱས་ཡིན་ན་ཁང་པ་མང་པོ་མེ་དྲག་ཐེབས་ད་དཀའ་ངལ་ཆེན་པོ་ཆགས་ཡོད་རེད། ཧྥ་རན་སི་གི་སྲིད་བློན་གྱིས་ག་རེ་གསུངས་འདུག་ལབ་ཡིན་ན་ད་ལྟ་ཁང་པ་ཡང་བསྐྱར་རྒྱབ་ཡས་འབྱོར་པ་འོ་དེ་འདྲས་གནང་གི་ཡོད། དེ་འདྲས་ཀྱི་ལས་འཆར་ཅིག་ཡོད་གསུངས་བསྡད་ཤག་ལས་འཆར་དེ་ཡིན་ན་གང་མགྱོགས་མགྱོགས་གནང་ཡ་འབྱོར་པ་གཞུག་གུ་མ་ལས་པ་བྱས་ without delay ཟེར་གྱི་འདུག་ག་ཁང་པ་ཤིང་ནགས་དེ་ཚོ་མེ་ཤོར་བའི་རྐྱེན་བྱས་མེ་དྲག་ཐེབས་རྒྱུ་དེ་ཚོ་ཡིན་ན་ཟླ་བ་གཅིག་ནང་ཚུད་ལ་ཡིན་ན་ཨ་ནི་པེ་ཤག་འགྲོ་གྲོན་བཏང་བྱས་ཡིན་ན་ཁང་པ་རྒྱབ་ཀྱི་ཡིན་ཟེར་བ། ཟླ་བ་གཅིག་ལས་མགྱོགས་ཡོང་གི་རེད་གཅིག་བྱས་ན། འོ་དེ་འདྲ་ཧྥ་རན་སི་གི་སྲིད་བློན་གྱིས་ཡིན་ན་གནོད་འཚེ་ཕོག་ཁུལ་ལ་ཁོ་རང་དངོས་སུ་ཐད་བྱས་ཡིན་ན་རོགས་སྐྱོར་གནང་ཡ་དང་ཁང་པ་འདྲ་ཡོད་རེད་པ། མེ་དྲག་ཐེབས་རྒྱུ་ཚོ་གང་མགྱོགས་མགྱོགས་རྒྱག་གི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཅུག་ཤག་དེ་འདྲ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་མཉམ་སྤྱོད་ཞུ་བའི་གསར་འགྱུར་གཞན་པ་དེ་ཡིན་ན་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨོ་མན་ཞེས་པའི་རྒྱལ་ཁབ་དེ་ལ་ཉེན་བརྡ་ཞིག་བཏང་བྱས་རེད་པ། གལ་སྲིད་ཨོ་མན་གྱིས་ཡིན་ན་ཨ་རི་དང་ཨི་རན་བར་གྱི་དམག་ཅིག་ཡོད་མ་རེད་པས། འོ་འདི་ག་ཇུས་གཏོགས་བྱས་ཐེ་བྱུས་བྱས་ཡང་མིན་ན་ The Strait of Hormuz ཞེས་པ་འདིའི་སྒང་ལ་ཐེ་བྱུས་བྱས་པ་ཡིན་ན་ཨ་ནི་ཨ་རི་གི་རེད་པ་ཨོ་མན་ཞེས་པ་འདི་ལ་འབར་རྫས་གཞུས་བྱས་ཡིན་ན་གཏོར་སྐྱོན་བཏང་གི་ཡིན་ཟེར་བྱས་ཡིན་ན་ཚིག་རྩུབ་སྨྲ་ཡ་ཅིག་ཡོད་རེད་པ། ཨོ་མན་ལ་འོ་འདི་འདྲ་ཞིག་གསུངས་བཞུགས་ཤག་ད་ད་ལྟའི་ཆ་ནས་ཡིན་ན་ཨོ་མན་ཞེས་པ་འདི་སྤྱིར་བཏང་གི་དཀྱིལ་ཤར་གྱི་ལུང་པ་དེ་ཡིན་ན་ཨ་རི་གི་ཕྱོགས་རེད་འདུག་ག་ཡང་ ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཨོ་མན་ཞེས་པ་དེ་ཡིན་ན་ཨི་རན་མཉམ་དུ་སྐད་ཆ་ཅིག་བཤད་བསྡད་ཡོད་རེད་ཟེར། སྐད་ཆ་བཤད་བྱས་ཡིན་ན་Strait of Hormuz ཞེས་པ་དེ་ནས་གྲུ་གཟིངས་ཡར་མར་བཏང་ཡ་ཡོད་མ་རེད་པ། འོ་དེ་ག་ཐེ་བྱུས་བྱས་བསྡད་ཡོད་རེད་ཟེར། དེ་ནས་ཡིན་ན་ཨ་རི་གིས་བྱས་པ་ཡིན་ན་ད་Strait of Hormuz ཞེས་པ་དེ་ཡིན་ན་ཨ་རི་གི་དབང་བསྡུས་བསྡད་ཡོད་རེད་པ། ཚང་མ་ལོ་ཨ་རི་གི་དབང་བསྡུས་བྱས་ཡིན་ན་གྲུ་གཟིངས་སུ་སུ་འགྲོ་ཆོག་ཡོད་མེད་དང་སུ་འགྲོ་མ་ཆོག་ཡོད་དང་ཆོག་ཡོད་པ་ཆོག་མཆན་ཚང་མ་ཨ་རིས་སྤྲད་ཡོད་རེད་པ། འོ་དེ་འདྲ་བྱས་བསྡད་ཡོད་རེད་ཟེར། ཡིན་ནའི་ད་ལྟའི་ཆ་ནས་ཨོ་མན་གྱིས་ཡིན་ན་འདི་ག་ཐེ་བྱུས་བྱེད་དུས་ཡིན་ན་ཐེ་བྱུས་བྱས་པའི་རྐྱེན་བྱས་ན་དེ་རིང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་གལ་སྲིད་ཨོ་མན་གྱིས་འདི་གར་ཐེ་བྱུས་བྱས་པ་ཡིན་ན་ཨ་ནི་ཨོ་མན་གྱི་རྒྱལ་ཁབ་དེ་ཡིན་ན་འབར་རྫས་ཤུགས་ཆེ་གཏོར་གྱི་ཡིན་ལབ་དེ་བཤད། འོ་དེ་འདྲ་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་ཡང་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རང་ཧྥ་རན་སི་གི་སྲིད་འཛིན་མེག་ཁྲོན་ཁོང་གིས་ཡིན་ན། ཁོ་རང་གི་ཨེགས་སྒང་ལ་ག་རེ་མཉམ་སྤྱོད་གནང་བཞུགས་འདུག་ལབ་ཡིན་ན་ཧྥ་རན་སི་གིས་ཡིན་ན་Military Programming Law ལབ་ཞིག་འདུག་ར། ཧྥ་རན་སི་གི་དམག་དོན་ལས་རིམ་ཁྲིམས་ལུགས་ལབ་ཞིག་འདུག་གས། རྩ་ཁྲིམས་ཞུ་འོང་འདིའི་སྒང་ལ་ཡིན་ན་པེ་ཤག་ཐོལ་པ་ཧྥ་རན་སི་གི་ཡུ་རོ་ཐེར་འབུམ་36ཅིག་ཁ་སྣོན་གནང་གི་ཡིན་གསུངས་བསྡད་ཤག་དེ་ཡིན་ན་2030བར་དུ་རེད་པ། གནང་དགོས་ཀྱི་རྒྱུ་མཚན་དེ་ཡིན་ན་ཧྥ་རན་སི་གི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ཞེས་བྱས་མཉམ་སྤྱོད་གནང་བཞུགས་ཤག་ན་ད་ཁྱོན་བསྡོམས་ཡུ་རོ་ཐེར་འབུམ་436ཙམ་ཅིག་ད་ལྟ་ལས་འཆར་ཞིག་འདུག་ག་Military Programming Law ལབ་ཞིག་འདུག་ག་དམག་དོན་ལས་རིམ་གྱི་ཁྲིམས་ལུགས་ལབ་ཞིག་འདུག་འོ་འདི་ལས་འཆར་ཁག་ལ་འགྲོ་གྲོན་བཏང་ཡ་རེད། རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཆེད་དུ། ཧྥ་རན་སི་གིས་ཡིན་ན་དམག་སྒང་ལ་འགྲོ་སོང་ཧང་སང་ཡ་མང་པོ་ཐོལ་པ་ཁ་སྣོན་གནང་ཡ་འབྱོར་བ་འགྲོ་གྲོན་བཏང་ཡ་འདི་ཁ་སྣོན་གནང་དགོས་རེད། 2026ནས་2030བར་དུ། འདི་གནང་དགོས་ཡ་གི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན། ཡུཀ་རེན་ལ་དཔེ་བཞག་བྱས་འདི་ནང་བཞིན་དཀྱིལ་ཤར་ལུང་པ་ལ་དཔེ་བཞག་བྱས་ཡིན་ན་ཧྥ་རན་སི་གི་དམག་དེ་ཚོའི་སྒང་ལ་ཨ་ནི་པེ་ཤག་ལས་འཆར་གསར་པ་བཟོས་གནང་བྱས་པེ་ཤག་ཁ་སྣོན་གནང་དགོས་འདུག་གསུངས་བསྡད་ཤག་ཧྥ་རན་སི་གི་སྲིད་འཛིན་མེག་ཁྲོན་ཁོང་གིས་གསུངས་པའི་The Military Programming Law ལབ་ཞིག་འདུག་ག་ཁྲིམས་འོ་འདི་ག་རེ་འདུག་ཞུས་པ་ཡིན་ན། ཡིན་ན་ཧྥ་རན་སི་གི་བཅའ་ཁྲིམས་ཅིག་རེད་ཤག་བཅའ་ཁྲིམས་འདི་ནང་ཡིན་ན་ཧྥ་རན་སི་གི་དམག་མི་དམག་ཡོད་རེད་པ། དམག་དང་གོ་མཚོན་དང་དེ་ཚོའི་སྒང་ལ་ཡིན་ན་པེ་ཤག་ཐོལ་པ་ག་ཚོད་རྒྱག་དགོས་ཡོད་མེད། འགྲོ་གྲོན་ག་ཚོད་བཏང་དགོས་ཡོད་མེད། ཁ་སྣོན་ག་ཚོད་བྱེད་དགོས་མེད། འོ་འདི་གི་བཅའ་ཁྲིམས་ཅིག་རེད་ཤག་ནང་ལོགས་ག་རེ་ཚུད་འདུག་ལབ་ཡིན་ན་དམག་མི་soldiers ཟེར་བ། དེ་ནས་དམག་མི་གི་མོ་ཊ། དེ་ནས་དམག་མི་གི་ལག་ཆ་འདྲ་ཡོད་རེད་པ་འདི་བྱས། དེ་ནས་Air Force མཁའ་དམག་ཡོད་རེད་པ། དེ་ནས་གནམ་གྲུ། དམག་གི་གནམ་གྲུ་ཞིག་འདུག་ག་fighter jet ལབ་བྱས། དེ་ནས་drone མི་མེད་ཀྱི་གནམ་གྲུ། དེ་ནས་air defense system གནམ་ནས་དེ་འདྲའི་སྲུང་སྐྱོབ་བྱེད་ཀྱི་གོ་མཚོན་འདྲ་འཕྲུལ་ཆས་འདྲ་འདྲ་མི་འདྲ་ཡོད་རེད་པ། དེ་ཚོའི་ཁར་འགྲོ་སོང་བཏང་བྱས། Navy མཚོ་དམག་བྱས། ཨ་ནི་དེ་ནས་མཚོ་དང་འབྲེལ་བའི་དམག་མི་ཡོད་རེད་པ། འོ་དེ་ཚོ་གོ་མཚོན་འདྲ་མི་འདྲ་ཡོད་རེད་པ། དེ་ནས་space and intelligence བར་སྣང་བྱས། དེ་ནང་བཞིན་གྱི་བར་སྣང་གི་མིས་བཟོས་རིག་ནུས་དེ་ཚོ་བྱས། Cyber security and cyber warfare དྲ་རྒྱའི་གི་བདེ་འཇགས་དང་དྲ་རྒྱའི་གི་སྲུང་སྐྱོབ་བྱས་དེ་བྱས། Military personnel recruitment དེ་དམག་མི་བྱས་རེད་པ། དམག་མི་ཡང་གསར་པ་འདྲ་བསྡུ་ཡས་འབྱོར་བ་འོ་དེ་ཚོ་བྱས། Defense industry weapon production དེ་ནས་གོ་མཚོན་འདྲ་མང་པོ་བཟོ་ཡས་འབྱོར་བ་ཧྥ་རན་སི་ནང་ལོགས་ལ་འོ་དེ་འདྲ་གནང་གི་ཡིན་ཞེས་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ཁག་མཉམ་སྤྱོད་གནང་བཞུགས་ཤག་འོ་དེ་འདྲ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ།